བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2153རབ་གནས་མེ་རྟ་ལོའི་བོད་ཟླ་3པ་ནག་པ་ཟླ་བའི་ཚེས་པ་15དང་ཕྱི་ལོ་2026ལོའི་ཟླ་བ་5པའི་ཚེས་1རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པའི་ཆེད་དུ་ཉེ་ལམ་ཕྱི་ཚེས་25ཉིན་རྫོང་དཀར་ཆོས་སྡེ་གྲྭ་ཚང་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་གི་རྟ་མགྲིན་ལྷ་ཁང་དུ་གནས་བཅུ་དང་འབྲེལ་བའི་མདོ་ལུགས་ཀྱི་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། སྐབས་དེར་རྫོང་དཀར་ཆོས་སྡེ་མཁན་ལས་ཟུར་རྣམ་གཉིས་དང་སློབ་དཔོན། དགེ་བསྐོས། ཕྱག་མཛོད་རྣམ་པ། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས། དེ་བཞིན་རྫོང་དཀར་ཆོས་སྡེ་དགེ་འདུན་པ་རྣམ་པ་ལྷན་ཞུགས་གནང་ཡོད་པ་དང་། བརྟན་བཞུགས་སྐབས་སུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སྐྱིད་རོང་འཕགས་པ་ལྷ་ཁང་དུ་ཇོ་བོ་ཝ་ཏི་ཡི་སྐུ་རྟེན་བཞུགས་པ་ཞིག་རྫོང་དཀར་ཆོས་སྡེ་མཁན་ལས་ཟུར་རྣམ་གཉིས་ནས་ཕུལ་གནང་འདུག། གཞན་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གཟའ་འཁོར་འདིའི་ནང་ཕྱི་ནང་གི་དད་ལྡན་པ་རྣམས་ལ་ཐུགས་བརྩེ་ཆེན་པོས་མང་མཇལ་བཀའ་དྲིན་སྩལ་བའི་ཁྲོད། གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་རྡ་ས་རིགས་ལམ་སློབ་གཉེར་ཁང་གི་ཝེད་ནམ་དྲ་ཐོག་ནང་ཆོས་ཆེད་སྦྱོང་འཛིན་གྲྭའི་སློབ་གཉེར་བ་རྣམས་ལ་མཇལ་ཁའི་སྐབས་སུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྔ་མོ་རྒྱ་གར་ནས་བོད་དུ་དར་འཕེལ་བྱུང་བའི་ནང་ཆོས་འདི་ཉིད་ཕྱིར་རྒྱ་གར་དུ་ཁྱེར་ཡོང་སྟེ། དེང་གི་དུས་སུ་ནུབ་ཕྱོགས་ཀྱི་མི་རྣམས་ལ་སེམས་ཁམས་རིག་པའི་སྐོར་ལ་འགྲེལ་བཤད་རྒྱག་རྒྱུའི་གནས་བབ་ཆགས་ཡོད་པ་དེ་བཞིན་བསྟན་པའི་བྱ་བ་ཆེན་པོ་ཞིག་སྒྲུབ་ཀྱི་ཡོད་པ་བཀའ་སྩལ་འདུག། སྔ་མོ་རྒྱ་གར་ནས་བོད་ལ་ཡར་ཕར་ད་ནང་ཆོས་ག་ཚོད་རེད་ཕ་གི་ཁྱབ་སྤེལ་འགྲོ་ཡ་དེ་བྱུང་བ་རེད་བ། ད་ང་ཚོས་དུས་ཚོད་འདི་ཁ་ཐུག་ལ་རྒྱ་གར་ལ་ཉམས་བསྡད་པ་འདི་ང་ཚོ་བོད་ནས་ཚུར་འཁྱེར་ཡོང་བྱས་ཡག་པོ་ཞེ་པོ་བྱུང་སོང་། ཅིག་གཞུང་ཆེན་པོ་ཏི་ལྔས་མཚོན་པའི་དཔེ་ཆ་མང་པོ་བལྟས་ནས་ཅིག་དེང་སང་འཛམ་གླིང་ནུབ་ཕྱོགས་ཀྱི་མི་ཚོ་ལ་ཡིན་ནའི་སེམས་ཁམས་རིག་པ་དང་དེ་ཚོའི་གྲས་འགྲེལ་བཤད་རྒྱབ་ཐུབ་ཡག་ཅིག་གི་བོད་པའི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད་བ། དངོས་གནས་དྲང་གནས་ཀྱི་བསྟན་པའི་བྱ་བ་ཆེན་པོ་རེད། ཐུགས་རྗེ་ཆེ། སྤྱི་ཟླ་4པའི་ཚེས་25ཉིན་མོ་དེ་བཞིན་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོའམ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་37ནང་ཕེབས་པའི་སྐུ་ཡི་འཁྲུངས་སྐར་གྱི་ཉིན་མོ་འཁེལ་གྱི་ཡོད་པ་དང་། འཛམ་གླིང་ས་ཕྱོགས་གང་སར་གྲམ་ནས་ཡོད་པའི་བཙན་བྱོལ་བོད་མི་རྣམས་ནས་གར་སོང་ཆ་མེད་དུ་གྱུར་བའི་པཎ་ཆེན་རིན་པོ་ཆེ་མཆོག་གི་འཁྲུངས་སྐར་སྲུང་བརྩི་དང་འབྲེལ། རྒྱ་ནག་གཞུང་ལ་པཎ་ཆེན་རིན་པོ་ཆེ་མཆོག་གང་མྱུར་གློད་གྲོལ་དགོས་པའི་དགོས་འདུན་བཏོན་པ་དང་སྦྲགས། རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱབ་སྐྱོར་ཡོང་བའི་དྲན་སྐུལ་ཞུས་ཡོད་པ་རེད། དེ་ཡང་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོར་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ཕེབས་བཞུགས་ཐོག་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་མཆོག་གི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་དང་། མཛད་སྒོའི་ཐོག་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་ནག་གཞུང་གི་དབང་འཛིན་པ་ཚོས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་འཕྲལ་དུ་གློད་གྲོལ་བཏང་སྟེ། དད་ལྡན་སློབ་འབངས་དང་མཇལ་འཛོམས་ཀྱི་གོ་སྐབས་སྤྲད་དགོས་པའི་ནན་སྐུལ་གནང་ཡོད་ལ། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་རྒྱ་ནག་གཞུང་ནས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་ལྟ་གང་དུ་བཞུགས་ཡོད་མེད་སོགས་ཀྱི་ཐད་ལ་བོད་དང་བོད་མི་གཙོ་བོར་བྱས་པའི་འཛམ་གླིང་གི་མི་མང་མདུན་དུ་གསལ་པོ་བཟོ་དགོས་པའི་ནན་བརྗོད་གནང་ཡོད་པ་རེད། དེ་བཞིན་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་ནས་སྤེལ་བའི་ཡོངས་ཁྱབ་གསལ་བསྒྲགས་ནང་དུ། པཎ་ཆེན་སྐུ་ཕྲེང་11པ་མཆོག་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ཏེ་ད་བར་མི་ལོ་31འགྲོ་གི་ཡོད་པ་དང་། མི་ལོ་30ལྷག་གི་དུས་ཡུན་འདིའི་རིང་རིན་པོ་ཆེ་མཆོག་གི་ཞལ་རས་མཇལ་རྒྱུ་མ་བྱུང་ཡང་། བོད་མིའི་སེམས་ནང་གི་དད་པའི་འོད་སྣང་ནི་ནམ་ཡང་གསལ་མ་མྱོང་ལ། རྒྱ་ནག་གཞུང་གིས་བསྐོས་པའི་པཎ་ཆེན་དེ་བོད་མིའི་སེམས་ཁོང་གི་པཎ་ཆེན་རིན་པོ་ཆེ་མཆོག་གི་གོ་ས་དེ་བས་ཟིན་ཐབས་མེད་ཅེས་གསུངས་ཡོད་པ་རེད། ཕྱོགས་མཚུངས་བཙན་བྱོལ་བོད་མིའི་འདུས་སྡོད་ས་གནས་ཁག་ཏུ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་མགྱོགས་མྱུར་གློད་གྲོལ་ཡོང་བར་སྨོན་ལམ་གསུང་འདོན་དང་། པཎ་ཆེན་སྐུ་ཕྲེང་10པའི་མཛད་འཕྲིན་ངོ་སྤྲོད། པཎ་ཆེན་སྐུ་ཕྲེང་11པ་མཆོག་རྒྱ་ནག་གཞུང་གིས་བཙན་ཁྲིད་ཀྱིས་གར་སོང་ཆ་མེད་བཏང་བའི་གནས་སྟངས་སྐོར་ལ་གོ་རྟོགས། དེ་བཞིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གང་མྱུར་གློད་གྲོལ་དགོས་པའི་ལས་འགུལ་སྣ་མང་སྤེལ་བའི་ལམ་ནས་རྒྱ་ནག་གཞུང་ལ་ངོ་རྒོལ་གནང་ཡོད་པ་རེད། སྤྱིར་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོའམ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དེ་སྔ་ཕྱི་ལོ་1989ལོའི་ཟླ་བ་4པའི་ཚེས་25ཉིན་ལ་སྐུ་འཁྲུངས་ཤིང་། ཕྱི་ལོ་1995ལོའི་ཟླ་བ་5པའི་ཚེས་14ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་སྐུ་གོང་མའི་ཡང་སྲིད་འཁྲུལ་མེད་དུ་ངོས་འཛིན་མཛད་པ་དང་། ངོས་འཛིན་མཛད་ནས་ཉིན་གྲངས་གསུམ་ལས་མ་སོང་བར་རྒྱ་ནག་གཞུང་ནས་པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་ཡབ་ཡུམ་སྐུ་འཁོར་དང་བཅས་པ་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་གྱུར་ནས་ད་ཆ་མི་ལོ་31ལྷག་འགྲོ་གི་ཡོད་པ་རེད། སྐབས་དེ་དུས་དགུང་གྲངས་6ལ་ཕེབས་པའི་པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་རྒྱལ་སྤྱིའི་ནང་ལོགས་ལ་ཆབ་སྲིད་བཙོན་པ་ལོ་ན་ཆུང་ཤོས་དེ་ཆགས་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་དང་བསྟུན་ཆེད་བཞུགས་སྒར་དུ་ཉེ་ལམ་ཕྱི་ཚེས་24་དང་25་ཉིན་གྲངས་གཉིས་ཀྱི་རིང་རྡ་ས་འཛིན་སྐྱོང་སྦྱོང་བརྡར་ཁང་དུ་ཆབ་སྲིད་བཙོན་ཟུར་དང་འབྲེལ་ཆགས་བོད་དམག་ཟུར་པ། ཆུ་སྒང་བསྟན་སྲུང་དྭང་བླངས་དམག་ཟུར། གློ་སྒྲིག་དམག་ཟུར། དམག་སྒར་ཨང་232་ཀྱི་དམག་ཟུར་སྐུ་ཚབ། རྒྱལ་བའི་སྐུ་སྲུང་ཟུར་པའི་སྐུ་ཚབ། བདེ་སྲུང་ལས་ཁུངས་ཀྱི་འབྲེལ་ཡོད་སྐུ་ཚབ་བཅས་པ་ཁྱོན་ཚོགས་བཅར་བ་89་འདུ་སྐོང་གིས་བོད་རང་དབང་འཐབ་རྩོད་པའི་ལྷན་འཛོམས་ཤིག་རྒྱས་འཛོམས་ངང་ནས་ཚོགས་ཡོད་པ་རེད། བཞུགས་སྒར་དུ་ཚོགས་པའི་ལོ་རྒྱུས་རང་བཞིན་ལྡན་པའི་ལྷན་འཛོམས་འདིའི་དབུ་འབྱེད་མཛད་སྒོར་དཔལ་ལྡན་སྲིད་ཚབ་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་དང་། དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་ཟླ་བ་ཕུན་སྐྱིད་མཆོག་དང་ཁྲིམས་ཞིབ་པ་གཞན་བླ་བྲང་འཕགས་པ་ཚེ་རིང་མཆོག་བོད་མི་མང་སྤྱི་འཐུས་རྒྱུན་ལས་བསྟན་པ་ཡར་འཕེལ་ལགས། སྤྱི་ཟུར་ཨ་འབྲུག་ཚང་ཆོས་སྐྱིད་ལགས་དང་བཀའ་ཟུར་ཙོང་ཁ་ལྷ་མོ་ཚེ་རིང་གི་བུ་བསྟན་འཛིན་བསོད་ནམས་ལགས། བདེ་སྲུང་དྲུང་ཆེ་ཀརྨ་རིན་ཆེན་ལགས། ད་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་སོགས་གཙོ་བཞུགས་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་བདེ་སྲུང་ལས་ཁུངས་ནས་གོ་སྒྲིག་ཞུས་པའི་བོད་རང་དབང་འཐབ་རྩོད་པའི་ལྷན་འཛོམས་དེ་བཞིན་གཙོ་བོ་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་བཀའ་དྲིན་རྗེས་དྲན་གྱི་ཆེ་བསྟོད་ཞུ་རྒྱུ་དང་། དེ་བཞིན་དཔའ་བོ་དཔའ་མོ་རྣམས་ཀྱི་ཉམས་མྱོང་ལ་གཞིགས་ཏེ་མ་འོངས་ལས་དོན་སྒྲུབ་ཕྱོགས་སོགས་ཀྱི་སྐོར་ལ་གོ་བསྡུར་སྦྱང་བཤད་ཡོང་སླད་བསྡུ་སྐོང་གནང་ཡོད་པ་གསུངས་ཡོད་པ་རེད། ང་ཚོའི་གི་དགོས་དོན་གཙོ་བོ་གཅིག་དེ། བོད་མི་མང་གི་ཚབ་ཞུས་ནས། བོད་གཞུང་གི་ཚབ་ཞུས་ནས་དཔའ་བོ་དཔའ་མོ་དེ་གའི་དེ་ལ་གཞུང་འབྲེལ་གྱི་རྡ་རམ་ས་ལ་བཞུགས་སྒར་ལ་གདན་འདྲེན་ཅིག་ཞུས་རྗེས་ནས། ཁྱེད་རྣམ་པ་གི་བྱས་རྗེས་ལ་གུས་འདུད་དང་སྦྲགས་བཀའ་དྲིན་ཆེ་ཞེས་ནས་ཞུ་ཡ་གཅིག་དང་། ད་ད་གིན་གོང་དུ་ཞུས་པ་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་སྐུ་ཚེ་ཧྲིལ་པོ་ཅིག་ད་བར་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ལ་ང་རང་ཚོ་ལ་ལམ་ཁྲིད་ནས་དབུ་ཁྲིད་བྱས་ནས་གནང་ཡོད་རེད། ད་དེའི་སྒྲིག་འཛུགས་དེ་མུ་མཐུད་སྲ་བརྟན་དང་། དབུ་མ་གཅིག་གི་ལམ་གྱི་ཐོག་ནས་བོད་ཀྱི་བདེན་མཐའ་གསལ་ཡ་ཡོང་ཡ་གི་ལམ་བཟང་པོ་ཅིག་བསྟན་ཡོད་རེད་བ། ད་དེ་ག་དེ་ཚང་མ་བལྟས། དེ་ནང་བཞིན་གྱི་ད་ལྟའི་ཆ་ལ་ནས་ད་དེ་ངས་བོད་ནང་གི་གནས་སྟངས་དང་དེ་ཚོ་སྒང་ལ་ཞུ་བཤད་བསྡད་ན་རིང་པོ་ཞེ་པོ་ཆགས་འགྲོ་གི་འདུག་སྟེ། གང་ལྟར་གནས་སྟངས་ཟབ་ཟབ་འགྲོ་ཡ་ཅིག་དང་སྡུག་སྡུག་མ་གཏོགས་འགྲོ་རྒྱུ་མེད་མཁན་འདྲ་ཅིག་ག་ལེ་ག་ལེ་བོད་ཟེར་མཁན་དེ་ས་དེ་ཕ་གི་རེད་འདུག་ད་ངོ་ཤེས་ཀྱི་མི་འདུག་ལུང་པ་ལོགས་ཀ་ཆགས་ཚར་ཤག་རྒྱ་ཆགས་ཚར་བ། མི་རྒྱ་ཆགས་འགྲོ། ལུང་པ་རྒྱ་ཆགས་འགྲོ་ཡ་གི་མ་འོངས་དེ་འདྲས་ཀྱི་གནས་སྟངས་དེ་འདྲས་ཅིག་ལ་ད་ཁྱེད་རྣམ་པ་གདན་འདྲེན་ཅིག་ཞུས་ནས་ཆེ་བསྟོད་ཕུལ་དགོས་ཀྱི་འདུག་ད་ཁྱེད་རྣམ་པ་གི་ཉམས་མྱོང་ལ་གཞིགས་པའི་ཐོག་ནས་ཨ་ནི་མ་འོངས་བྱས་རྗེས་གནང་ཕྱོགས་ག་འདྲ་དགའ་གི་འདུག་ཟེར་ནས་ཨ་ནི་ང་ཚོ་ལམ་སྟོན་ཅིག་ཞུས་ན་ཟེར་ནས་ཚོགས་འདུ་གི་དམིགས་ཡུལ་དེ་འདྲ། བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ནས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རྒྱ་དམར་གུང་ཁྲན་ལ་གདོང་ལེན་བྱེད་མཁན་དཔའ་བོ་དང་དཔའ་མོ་རྣམ་པའི་རྒྱལ་གཅེས་ཀྱི་སེམས་ཤུགས་དང་སྙིང་སྟོབས་ལ་ཡི་རང་ཆེ་མཐོང་དང་གུས་འདུད་མཚོན་ཕྱིར། ཚོགས་བཅར་བ་རྣམས་ལ་བོད་ཀྱི་གཟེངས་རྟགས་ཤིག་ཕུལ་ཡོད་པ་རེད། ཕྱི་ཚེས་24་དང་25་ཉིན་གྲངས་གཉིས་རིང་ལ་འཚོགས་པའི་བོད་རང་དབང་འཐབ་རྩོད་པའི་ལྷན་འཛོམས་འདི་བཞིན་ཕྱི་ཚེས་27་རེས་གཟའ་ཟླ་བའི་ཉིན་ཚོགས་བཅར་བ་རྣམས་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུས་པ་དང་སྦྲགས། ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མཐའ་མའི་མཇུག་བསྡོམས་མཛད་སྒོ་དེ་ཚོགས་ཡོད་པ་རེད། མཛད་སྒོའི་ཐོག་ལ་ཚོགས་འདུའི་གྲོས་ཆོད་དགོངས་དོན་ལྟར་དཔལ་ལྡན་དགའ་ལྡན་ཕོ་བྲང་གི་སྐུ་ཚབ་རྣམས་ལ་བཀའ་དྲིན་རྗེས་དྲན་དུ་བོད་ཀྱི་གཟེངས་རྟགས་ཤིག་ཀྱང་ཕུལ་ཡོད་པ་རེད། ཐེངས་འདིའི་ལྷན་འཛོམས་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བསྒྲུབ་རྒྱུ་གཙོ་བོར་བྱས་པའི་བདེ་སྲུང་ལས་ཁུངས་ཀྱི་ལས་དོན་གནང་ཕྱོགས་དང་འབྲེལ་བའི་གྲོས་གཞི་གཉིས་ཀྱི་ཐོག་ལ་བཀའ་བསྡུར་དང་། དེ་འབྲེལ་རྒྱབ་གཉེར་དོན་ཚན་28་ཕུལ་ཡོད་པ་རེད་འདུག་ཡང་ཁ་སང་ཕྱི་ཚེས་30་རེས་གཟའ་ཕུར་བུའི་ཉིན་སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་རིན་པོ་ཆེ་མཆོག་དབུ་བཞུགས་ཐོག་ནས་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་བསླབ་པ་མཐར་སོན་པའི་མཛད་སྒོ་ཞིག་ཚོགས་ཡོད་པ་རེད། དེ་ཡང་བཞུགས་སྒར་ཉེ་འདབས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་རིན་པོ་ཆེ་མཆོག་དབུ་བཞུགས་ཐོག་ནས་མཐོ་སློབ་ཀྱི་བསླབ་པ་མཐར་སོན་པའི་མཛད་སྒོ་ཚོགས་ཡོད་པ་དང་། མཛད་སྒོའི་ཐོག་ལ་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་སྐུ་མགྲོན་གཙོ་བོར་ཕེབས་ཞུགས་ཀྱིས། བཙན་བྱོལ་བོད་མི་རྣམས་ལ་ཤེས་ཡོན་སློབ་སྦྱོང་སོགས་ཀྱི་གོ་སྐབས་བཟང་པོ་ཐོབ་པ་རྣམས་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལས་བྱུང་བ་ཞིག་ཡིན་པ་མ་བརྗེད་པའི་ཐོག་ནས། མི་རེ་ངོ་རེ་ནས་མགོན་པོ་གང་ཉིད་ཀྱི་བཀའ་དགོངས་མཚོན་པའི་བོད་མིའི་ལས་འགན་བསྒྲུབ་རྒྱུ་གལ་འགངས་ཆེན་པོ་ཡིན་པའི་ལམ་སྟོན་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་གི་བཀའ་དྲིན་ཉག་གཅིག་ལ་ལྟ་ནས་ད། རྒྱ་གར་ནང་ལ་ཡིན་ན་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡིན་ན་རེད། ང་ཚོ་དངོས་གནས་དྲང་གནས་སློབ་སྦྱོང་བྱེད་ས་ལྟེ་གནས་ཁང་འདི་འདྲ་བོ་རྒྱ་གར་རྒྱལ་ཡོངས་ལ་ད་ག་ནང་བཞིན་གཞིས་ཆགས། ད་ག་ནང་བཞིན་དགོན་སྡེ་ཁག་ད་ག་ནང་བཞིན་སློབ་གྲྭ་ད་གང་གང་ཡོད་མ་རེད། བཙན་བྱོལ་ལ་ཁྱབ་བསྡད་ཡོད་རེད། གོང་དུ་རིན་པོ་ཆེས་གསུངས་པ་ནང་བཞིན་ང་ཚོ་རྒྱ་མི་གིས་ང་ཚོ་ལུང་པ་འཕྲོག་ ཆོས་སྐད་ཡིག་རིག་གཞུང་རྩ་མེད་བཏང་ཡག་གི་བཏང་ནས་བཏང་དང་བཏང་བཞིན་པ་དེ་ད་ང་ཚོ་རྒྱ་ཆེ་མི་མང་དེ་ད་བོད་ལ་ད་ལྟ་དཀའ་ངལ་འཕྲད་དང་འཕྲད་བཞིན་པ་རེད། ཡིན་ན་བཙན་བྱོལ་ལ་ཕེབས་བསྡད་མཁན་ཚང་མས་ད་ང་ཚོ་གོ་སྐབས་ཞེ་པོ་ཅིག་ཡག་པོ་རག་བསྡད་པ་དེ། ཉིན་རེ་ཉིན་རེ་མི་རེ་ངོ་རེ་༸གོང་ས་༸སྐྱབས་མགོན་ཆེན་པོ་གི་བཀའ་དྲིན་དེ་མ་བརྗེད་པ་བྱེད་ཡ་དང་། དུས་རྒྱུན་དུ་ཨ་ནི་ང་ཚོ་གི་འགན་ཅིག་ཡོད་པ་དེ་འགན་འཁུར་བའི་ཐོག་ནས་སྐུ་ལས་སྐྱོན་རོགས་བྱེད་ཞུ་འདོད་ཆགས་སོང་། གཞན་ཡང་མཛད་སྒོའི་ཐོག་ལ་སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་རིན་པོ་ཆེ་མཆོག་གིས་གཉན་འཕྲང་གི་དུས་སྐབས་འདིར་བོད་རིགས་གཞོན་སྐྱེས་རྣམས་ལ་འཁྲི་བའི་འགན་འཁྲི་ཞེས་པའི་བརྗོད་གཞིའི་ཐོག་ལ་ལམ་སྟོན་གསུང་བཤད་ཀྱང་གནང་ཡོད་པ་རེད། འགན་འཁྱེར་ཡག་གི་ད་གཞི་རྩ་རེ་ཞིག་དེ་ང་རང་ཚོའི་གི་རིག་གཞུང་རྩ་ཆེན་པོ་དེ་ཉམས་པ་སླར་གསོ་མི་ཉམས་རྒྱུན་གནས་ཡོང་ཡ་དེ་གཞི་རྩ་དེ་རེད་བསམ་གྱི་ཡོད། ང་རང་ཚོའི་གི་སྐད་ཡིག་གཞི་རྩ་བྱས་པའི་རིག་གཞུང་རྩ་ཆེན་པོ་འདི་ཡི་ཐོག་ནས་ང་རང་ཚོའི་གི་མི་རིགས་དེ་གི་ངོ་བོ་སྲུང་སྐྱོབ་བྱེད་ཐུབ་ཡ། རྒྱུན་གནས་བྱེད་ཐུབ་ཡ། མི་རིགས་དེ་གི་ཁྱད་ཆོས་རིན་ཐང་ནུས་པ་དེ་མངོན་ཐུབ་པ་དང་འཛམ་བུ་གླིང་འདིའི་ཐོག་ལ་ཡིན་ན་ཡང་ཞབས་འདེགས་རླབས་ཆེན་སྒྲུབ་ཐུབ་ཡ། ཅིག་བོད་མི་རིགས་ཆོལ་ཁ་གསུམ་ལས་གྲུབ་པའི་བོད་མི་རིགས་ཡིན་ན་ཡང་ཕན་ཚུན་རྡོག་རྩ་གཅིག་སྒྲིལ། དེ་ཙམ་དུ་མ་ཟད་པའི་བོད་པ་དང་དེའི་རིགས་སུ་གཏོགས་པའི་ཧི་མ་ལ་ཡ་དང་བཅས་པ་ང་ཚོ་ཚང་མ་ལོ་དངོས་གནས་ཕྱར་བ་གྲུ་འདེགས་ཡོང་ཡ་དེ་ཡང་ང་ཚོའི་རིག་གཞུང་དང་དེ་གི་གཞི་རྩ་སྐད་ཡིག་ལ་སོགས་པ་དེ་དག་ལ་བརྟེན་ནས་ནུས་པ་ཆེན་པོ་འདོན་ཐུབ་ཡ་ཅིག་ཆགས་བསྡད་ཀྱི་འདུག་འདི་ཡིན་དུས་ང་ཚོ་རིག་གཞུང་སྲུང་སྐྱོབ་གནང་ཡ་དེ་ད་ལྟའི་ང་རང་ཚོའི་གཞོན་སྐྱེས་རྣམ་པ་ཚོ་གི་འགན་ཁུར་མང་པོ་ཅིག་འཁྱེར་གནང་ཡ་གི་ནང་ནས་གཙོ་བོའི་ནང་གི་གཙོ་བོ་ཅིག་ཆགས་བསྡད་ཤག་བསམ་དྲན་གྱི་ཡོད། ཐེངས་འདིའི་མཛད་སྒོའི་ཐོག་ལ་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་ཆོས་སྐྱབས་པ་འཆི་མེད་རིག་འཛིན་ལགས་དང་། ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས། རྡ་ས་རིགས་སློབ་མ་ལག་གཉིས་ཀྱི་དབུ་འཛིན་དགེ་བཤེས་བསམ་གཏན་རྒྱ་མཚོ་ལགས། ས་རཱ་མཐོ་སློབ་ཀྱི་སློབ་སྤྱི་པ་སངས་ཚེ་རིང་ལགས་དང་སློབ་སྤྱི་གཞོན་པ་དགེ་བཤེས་འཇིགས་མེད་བློ་གྲོས་ལགས། དེ་བཞིན་མཐོ་སློབ་ཀྱི་སློབ་དཔོན་བགྲེས་གཞོན་རྣམ་པ་དང་སློབ་མ་བཅས་པ་ལྷན་འཛོམས་གནང་ཡོད་པ་དང་། སྐབས་དེར་རྡ་ས་རིགས་ལམ་སློབ་གཉེར་ཁང་གི་རིས་མེད་དགེ་བཤེས་སློབ་ཐོན་པ་རྣམས་དང་། ས་རཱ་མཐོ་སློབ་ཀྱི་སྐབས་25པའི་མཐོ་རིམ་རིག་གནས་རབ་འབྱམས་པའི་མཐར་ཕྱིན་སློབ་མ་རྣམ་པ། སྐབས་བཞི་པའི་རབ་བྱུང་རིག་གནས་ཆེད་སྦྱོང་འཛིན་གྲྭའི་སློབ་ཐོན་པ་རྣམ་པ། ནང་པའི་ཚན་རིག་དང་ལྟ་གྲུབ་འཛིན་གྲྭའི་སློབ་ཐོན་པ་རྣམ་པ། བློ་རིག་གི་གཞུང་ལ་སློབ་གཉེར་ཟིན་པའི་ཝེད་ནམ་གྱི་སློབ་གཉེར་བ་བཅས་ལ་ཕྱག་འཁྱེར་ཕུལ་གནང་ཡོད་པ་རེད། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་ཚིགས་ཐོག་ལ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།